བསྟན་འཛིན་དགེ་ལེགས་ལགས་མའིག་ཨོན་བྱེད་ཨ། དགེ་ལགས་ཀྱི་སྐད་གོ་གི་མི་འདུག་འཆི་མེད་སྒྲོལ་མ་ལགས་མའིག་ཨོན་བྱས་ནས་བཞག་ཨ། དང་པོ་བསྟན་འཛིན་དགེ་ལེགས་ལགས་རེད་བ། དགེ་ལེགས་ལགས་གྲ་སྒྲིག་རེད་བ། བསྟན་འཛིན་དགེ་ལེགས་ཀྱིས་ཀློག་ཡག་གི་ཚིག་དེ་གས་ད་ད་ལྟ་དགེ་ལགས་ཀྱིས་སྟོན་གྱི་ཡིན་ད། བསྟན་འཛིན་དགེ་ལེགས་ལགས། དེ་དང་པོ་དེ་ང་ཚོ་སྦྱངས་ཚར་རེད། ག་འདྲས་ཀློག་དགོས་རེད། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། དཔེ་ཡག་པོ། གུ། གི་གུ། གི་གུ། གི་གུ་ང་ཚོ་སྦྱངས་རེད་བ། གི་གུ་འདི་ག་རེ་རེད། གི་གུ་འདི་འདི་རེད་བ་དེ། འདི་གི་གུ་འདི་རེད་བ། རེད་བ། གི་གུ། དཔེ་ཡག་པོ། བསྟན་འཛིན་དགེ་ལེགས་ལགས་དཔེ་ཡག་པོ། ད་ཁྱེད་རང་གི་ཚིག་བསྟན་འཛིན་དགེ་ལེགས་ལགས་ཁྱེད་རང་ལ་ཚིག་ད་དུང་ཡོད་རེད་ད། ད་དུང་ཚིག་གཞན་པ་ཡོད་རེད་ད། ཡང་བསྐྱར་ཅིག་དེ། འདི་ཐིག་འདི་གང་ལ་ཡོད་རྒྱུ། འདི་ཐིག་འདི་གང་ལ་ཡོད། ཚིག་ག་རེ་ཐོན་ནས་བསྟན་འཛིན་དགེ་ལེགས་ཀྱིས་ཀློག་ཡ་རེད་ད། འདི་འོག་ལ་ཡོད་མཁན་འདི་གིས་འཆི་མེད་སྒྲོལ་མ་ལགས་ཀློག་གི་རེད། ད་ལྟ་བསྟན་འཛིན་དགེ་ལེགས་ལགས་ཡིན་ད་ཚིག་གཉིས་པ་དེ། ག་ཞབས་ཀྱུ་གུ། ཡག་པོ། བ། གུ་བ། ག་ཞབས་ཀྱུ་གུ། བ། གུ་བ། གུ་བ། དཔེ་ཡག་པོ། ཐུགས་རྗེ་གནང་། ཚིག་གཉིས་པ་དེ་འགྲིག་པ་བྱས། དེ་ནས་འདི་ག་རེ་རེད་དོ། གི་གུ། གི་གུ། དཔེ་ཡག་པོ། ད་ག་རང་ཐོན་སོང་ཨ། གི་གུ། དེ་ཡང་གི་གུ་རེད་དོ། ཡ་དེ་ནས། ང་ཞབས་ཀྱུ་ངུ། བ། ངུ། ངུ་བ། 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 དཔེ་ཡག་པོ། ཚིག་གཉིས་མཉམ་དུ་ཀློག་ཡོང་དུས་སྐབས་ལ་ངུ་བ་ཟེར་ལབ་ཀྱི་རེད་བ། རེ་རེ་བྱས་ནས་ཀློག་དུས་ང་ཞབས་ཀྱུ་ངུ། བ། ཡ་དཔེ་ཡག་པོ། བསྟན་འཛིན་དགེ་ལེགས་ལགས་ཚིག་གཅིག་གཉིས་གསུམ་བཞི་འགྲིག་པ་བྱས། ཨོ་ཐུགས་རྗེ་ཆེ། དེ་ནས་ཚིག་འདི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། དཔེ་ཡག་པོ། དེ་ནས་ཚིག་འདི། ཅ་འགྲེང་བུ་ཅེ། ཅ་འགྲེང་བུ་ཅེ། དཔེ་ཡག་པོ། དེ་ནས། ཅ་ཞབས་ཀྱུ་ཅུ། ང་། ང་། ཅ་ཞབས་ཀྱུ་ཅུ་ང་། ཅུང་། ཅུང་ང་། ད་དེ་ང་ཚོ་རྒན་ལགས་ཀྱིས་རྗེས་ཁྱེད་རང་གིས་ཀློག་ཤེས་པ་ཡིན་ན་འགྲིག་རེད། མ་ཤེས་པ་ཡིན་ན་གལ་ཆེ་གི་མ་རེད། ང་ཚོ་ད་ལྟ་འདི་སྦྱང་རྒྱུ་ལྷག་བསྡད་ཡོད་རེད་བ། ཅ་ཞབས་ཀྱུ་ཅུ་ང་ཅུང་། ད་ཞབས་ཀྱུ་དུ་ག་དུག་བ་ཀ་ཁ་བཀག་ཟེར་ནས་ཚིག་གསུམ་གསུམ་གསུམ་གཉིས་གཉིས་གཉིས་མཉམ་དུ་ཡོད་རྒྱུ་དེ་ཚོ་ང་ཚོ་ད་ལྟ་ཚར་རྒྱུ་ཡིན་པ། འོ་ཡ། ཆེ་ཆུང་བྱས། དཔེ་ཡག་པོ། དེ་ནས་ཚིག་དེ་ནས་འདི། ཁ་ན་རོ་ཁོ། ཁ་ན་རོ་ཁོ། དཔེ་ཡག་པོ། འདི་ཀ་ཞབས་ཀྱུ་ཀུ་རེད། འདི་ཁ་ན་རོ་ཁོ་རེད་ཤག་འོ་ཡ། དེ་ནས་འདི། ཅ་ཞབས་ཀྱུ་ཅུ། ཅུ། འོ་ད་གིན་རང་ཕྱིན་ཚར་སོང་བ། དེའི་གི་ང་དེ་མེད་པ་ཡིན་ན་ཆ་ཞབས་ཀྱུ་ཆུ་ཆགས་སོང་བ། ཆ་ཞབས་ཀྱུ་ཆུ། འདི་རེད་བ། འདི་ཆ་འགྲེང་བུ་ཆེ། འདི་ཆ་ཞབས་ཀྱུ་ཆུ། དེ་རེད་ཤག་ཆ་ཞབས་ཀྱུ་ཆུ། དཔེ་ཡག་པོ། ཐུགས་རྗེ་ཆེ། འོ་ཡ། དེ་ནས་ཐ་མ་གཅིག་ཡི་གེ་འདི་ག་རེ་རེད། ཀ་ཞབས་ཀྱུ། ཀ་ཞབས་ཀྱུ་ཀུ། དེ་ཀ་ཞབས་ཀྱུ་ཀུ་རེད་བ། འདི་དང་པོ་དེ། ཆ་ཞབས་ཀྱུ་ཆུ། ཀྱུ་ཀུ། ཀུ་ཤུ། ཨོ། དེ་ག་འདྲ་ཅིག་ཀློག་རེད། ཡི་གེ་འདི་འདྲའི་ཅིག་འདུག་ཨ། ཡི་གེ་འདི་འདྲའི་ཅིག་འདུག་ཨ། འདུག་སེ་བསྡད་པ་ཅིག་ཡི་གེ་འདི་ག་འདྲ་སེ་ཀློག་རེད། ཤ། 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 རེད་བ། ཤ། ཤ་ལ་ཞབས་ཀྱུ་སྦྱར་འདུག་ཨ། ཤ་ལ་ཞབས་ཀྱུ་སྦྱར་ན། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། དཔེ་ཡག་པོ། ཤ་ཞབས་ཀྱུ་ཤུ། བསྟན་འཛིན་དགེ་ལེགས་ལགས་ཀྱིས་ཚིག་གཅིག་བྱས། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། ཨོ། དཔེ་ཡག་པོ། ཚང་མ་བསྟན་འཛིན་དགེ་ལེགས་ལགས་ཡག་པོ་ཀློག་སོང་ཨ། ཡག་པོ་ཀློག་སོང་ཨ། ད་ཤུགས་རྒྱག་ཨ། དེ་རྗེས་ལ་འདི་ཡིན་ད། འཆི་མེད་སྒྲོལ་མ་ལགས་ཡིན་ད། འཆི་མེད་སྒྲོལ་མ་ལགས་གལ་སྲིད་ཤེས་ཀྱི་མི་འདུག་ན་དེ་ལ་ང་དྲན་པ་བརྗེད་ཤག་ང་ཤེས་ཀྱི་མི་འདུག་གལ་ཆེ་གི་མ་རེད། ང་ཚོ་ཡང་བསྐྱར་སྦྱང་ཡ་ཡིན་ད། མཉམ་དུ་སྦྱང་གི་ཡིན་ད། དེ་རིང་རྒན་ལགས་ཀྱིས་ག་རེ་རེད་ཟེར་ན། ཚིག་རེ་རེ་བྱས་ནས་ཀློག་མ་ཤེས་པ་ཡིན་ན་ཨང་ཀི་བཅའ་ཡ་དང་སྐར་མ་མེད་ཟེར་ལབ་ཡ་ད་དེ་འདྲ་ཡོད་མ་རེད་ད། དེ་རིང་ཀློག་ཤེས་ན་ཤེས་པ་རེད། དཔེ་ཡག་པོ་བྱས། ཀློག་མ་ཤེས་ནའི་གལ་ཆེ་གི་མ་རེད། ང་ཚོ་སྦྱང་ཡ་ཡིན་ད། ཡང་བསྐྱར་སྦྱང་གི་ཡིན་ད། འོ་ཡ། འཆི་མེད་སྒྲོལ་མ་ལགས་གྲ་སྒྲིག་ཡིན་པས། གྲ་སྒྲིག་དཔེ་ཡག་པོ། ཐུགས་རྗེ་ཆེ། འཆི་མེད་སྒྲོལ་མ་ལགས་ཀྱི་ཚིག་དང་པོ་དེ་འདི་རེད་ཤག་འཆི་མེད་སྒྲོལ་མ་ལགས་འདི་ངོ་ཤེས་ཀྱི་འདུག་གས། ཞབས་ཀྱུ། ཞབས་ཀྱུ། དཔེ་ཡག་པོ། བསྟན་འཛིན་དགེ་ལེགས་ལགས་ལ་གི་གུ་འགྲོ་ཚར་སོང་། ཨ་ནི་ འཆི་མེད་སྒྲོལ་མ་ལགས་ལ་ཞབས་ཀྱུ་རག་སོང་། དབྱངས་བཞི་ནང་ལོགས་ནས་དབྱངས་གཉིས་འགྲོ་ཚར་སོང་ཨ། དཔེ་ཡག་པོ། ཞབས་ཀྱུ་བྱས། ཨོ་དེའི་རྗེས་ལ་འདི་ག་འདྲས་སེ་ཀློག་དགོས་རེད། གལ་སྲིད་འཆི་མེད་སྒྲོལ་མ་ལགས། ཨོ་དེ་རྒན་ལགས་ང་ཀློག་ཤེས་ཀྱི་མི་འདུག་ཟེར་ན། རྒན་ལགས་ང་ཤེས་ཀྱི་མི་འདུག་ཟེར་ལབ་ཨ། དེ་ཕྱིན་མ་རེད། ཨོ་དཔེ་ཡག་པོ། ཨོ་འདུག་སེ་ལབ་དགོས་ད། རྒན་ལགས་ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་ན་མི་འདུག་ལབ་ཤེས་ན་དཔེ་ཡག་པོ། Very good. ཨོ་འདི་དེ་འཆི་མེད་སྒྲོལ་མ་ལགས་འདི་ག་རེ་གསུངས་ཡིན་པ། ཞབས་ཀྱུ། ཞབས་ཀྱུ་དེ་ཞ་བ་ས། དེ་ཡི་གེ་དང་པོ་དེ་ཞ་རེད་དོ། གཉིས་པ་དེ་བ་རེད་དོ། དེ་ས། ཨ་ནི་ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། ཞབས་ཀྱུ། དེ་ལ་ཞབས་ཀྱུ་ལབ་ནས་བྲིས་ཡོད་རེད་ད། ཨ་ཡ་སློབ་ཕྲུག་གཞན་པ་ཚང་མ་འདི་གཟིགས་ཀྱི་འདུག་ཨེ། ཚིག་གཟིགས་ཀྱི་འདུག་ཨེ། འཆི་མེད་སྒྲོལ་མ་ལགས་ཀྱིས་འདི་དེ་དབྱངས་བཞིའི་ནང་ལོགས་ནས་གཉིས་པ་དེ་ཞབས་ཀྱུ་རེད་ཤག་དེ་ལ་ག་རེ་བྲིས་ཡོད་རེད། ཞབས་ཀྱུ། ཞབས་ཀྱུ། ཨ་ཡ་དཔེ་ཡག་པོ། གལ་ཆེན་མ་རེད། ད་དེ་ཡིན་ད། འཆི་མེད་སྒྲོལ་མ་ལགས་དེ་ང་ཚོ་སྦྱངས་ཚར་བ། ཉི་མ། ཉི་མ། སློབ་ཕྲུག་གཞན་པ་ཁ་ཁ་ཞུ་ཨ། ཤེས་ན་རེད་བ། སོ་སོ་སློབ་ཕྲུག་གཞན་པ་སོ་སོ་ཤེས་ཀྱི་འདུག་ན་སེམས་ནང་ཀློག་ཨ། ཨ་ཡ། འཆི་མེད་སྒྲོལ་མ་ལགས། ཡ་གི་གུ་ཉི། ཡ་གི་གུ་ཉི། དཔེ་ཡག་མ། དཔེ་ཡག་པོ། ཉི་མ་ཟེར་ན་ང་ཚོ་ཨིན་ཇིའི་ཐོག་ནས་ག་རེ་རེད། ཨིན་ཇིའི་ཐོག་ནས་ག་རེ་བྲིས་ཀྱི་རེད། ཉི་མ་ལ་ག་རེ་བྲིས་ཀྱི་རེད། རེད་བས། སན་རེད་བས། འཆི་མེད་སྒྲོལ་མ་ལགས་སན་རེད་བས། སན་རེད་བ། སན་དཔེ་ཡག་པོ། ཨ་ཡ་སན་བྱས། དེ་ནས་འཆི་མེད་སྒྲོལ་མ་ལགས་ཡང་བསྐྱར་ཚིག་ཡོད་རེད་ད། ཨེ་སི་ཨ། འཆི་མེད་སྒྲོལ་མ་ལགས་དེ་ག་རེ་རེད་དོ། ཅ་གི་གུ་ཅི། དཔེ་ཡག་པོ། ཅ་གི་གུ་ཅི། Very good. སློབ་ཕྲུག་གཞན་པ་གཟིགས་ཨ་དེ། ཅ་ཞབས་ཀྱུ་ཅུ། Very good. དཔེ་ཡག་པོ། དེ་ནས། ཅ་འགྲེང་བུ་ཅེ། ན་དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། དེ་ནས་དེ། ཅ་ན་རོ་ཅོ། ཅ་གི་གུ་ཅ་ཞབས་ཀྱུ་ཅ་འགྲེང་བུ་ཅ་ན་རོ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། དབྱངས་བཞི། ཅ་ལ་སྦྱར་འདུག་བ། ཅ་ལ་སྦྱར་འདུག་བ། ཅ་ལ་གི་གུ་སྦྱར་འདུག་བ། ཅ་ལ་ཞབས་ཀྱུ་སྦྱར་འདུག་བ། ཅ་ལ་འགྲེང་བུ་སྦྱར་འདུག་བ། ཅ་ལ་ན་རོ། དཔེ་ཡག་པོ་ཀློག་སོང་། ཨོ་ཡ། དེ་ནས་མཐའ་མ་དེ། ཉ་ན་རོ་ཉོ། ཉ་ན་རོ་ཉོ། ང་རྔན་པ་ཉོ་གི་ཡོད། ང་རྔན་པ་ཉོ་གི་ཡིན། དེ་ནས་དེ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ཙ། ཙ། ཙ་ན་རོ། ཙ་ན་རོ་ཙོ། ནེ་ཙོ། ནེ་ཙོ། དཔེ་ཡག་པོ། འཆི་མེད་སྒྲོལ་མ་ལགས། ཨོ་ཡ། ཡག་པོ་དཔེ་ཀློག་སོང་། ཐུགས་རྗེ་གནང་། Very good. ཨོ་ཡ། ད་དེའི་རྗེས་ལ་འདི་ཡིན་ད། སློབ་ཕྲུག་གསུམ་པ་དེ་ཡིན་ད། སློབ་ཕྲུག་གསུམ་པ་དེ་སུ་རེད་དོ། སློབ་ཕྲུག་གསུམ་པ་དེ་སུ་རེད་དོ། བསྟན་འཛིན་བདེ་སྐྱིད་ལགས། བསྟན་འཛིན་བདེ་སྐྱིད་ལགས་གྲ་སྒྲིག་ཡིན་པས། ང་ཡིན། ཨ་ཡ་ཐུགས་རྗེ་གནང་། བསྟན་འཛིན་བདེ་སྐྱིད་ལགས་ཀྱི་ཚིག་དང་པོ་དེ་འདི་རེད་ད། གལ་སྲིད་རྒན་ལགས་འདི་ང་དྲན་གྱི་མི་འདུག་ཀློག་ཐུབ་ཀྱི་མི་འདུག་ལབ་ན་ཁ་ཐུག་ལབ་ཨ། རྒན་ལགས་ཀློག་ཐུབ་ཀྱི་མི་འདུག་ལབ་ཨ། ལ། ཡི་གེ་དང་པོ་དེ་ག་རེ་རེད་དོ། དེ་ཡི་གེ་དང་པོ་དེ་ག་རེ་རེད་དོ། ཨ་རེད་དོ། ཨ། ཨ་རེད་དོ། དེ་ནས་དེ་གཉིས་པ་དཀྱིལ་མ་དེ་ག་རེ་རེད་དོ། ག་རེད་དོ། ག། ཨའོ་ག། ཨའོ་ག། ག། ག། བསྟན་འཛིན་བདེ་སྐྱིད་ལགས་རྒན་ལགས་རྗེས་ལ་ཀློག་ཨ། ཨའོ་ག། ག། ར་བཏགས། ར་བཏགས། ཨའོ་ག་ར་བཏགས། ར་བཏགས། ཨའོ་ག་ར་བཏགས། ད་ཁྱད་པར་མི་འདུག་ཨའོ་ག་ར་བཏགས་གྲ་འགྲེང་བུ་འགྲེང་ང་འགྲེང་ཟེར་བའི་རྗེས་ལ་ང་ཚོ་འདི་ཀློག་སྟངས་ཡང་བསྐྱར་སྦྱང་གི་ཡིན་ད། ད་ལྟ་འདི་བསྟན་འཛིན་བདེ་སྐྱིད་ལགས་ཁག་ཡོད་མ་རེད། ཚིག་དང་པོ་འདི་རྒན་ལགས་ཀྱི་འདི་ཆགས་སོང་ཨ། དཀའ་ལས་ཁག་པོ་ཆགས་སོང་ཨ། འོ་ཡ་བསྟན་འཛིན་བདེ་སྐྱིད་ལགས་འགྲེང་པོ། འགྲེང་པོ། འགྲེང་པོ། འདི་གང་འདི་ག་རེ་རེད་དོ། བསྟན་འཛིན་བདེ་སྐྱིད་ལགས། འདི་གང་འདི་ག་རེ་རེད་དོ། གང་འདི་ལ་གཅིག་འགྲེང་པོ་རེད་དོ། རྒན་ལགས་ཀྱིས་འདི་གའི་ཚང་མ་བསུབ་བཞག་གི་ད། འདི་གའི་ཚང་མ་བསུབ་ན། འདི་ག་རེ་རེད་དོ་ད། ད་འདི་ག་རེ་ལྷག་སོང་། གང་ལ་ག་རེ་ལྷག་སོང་། འགྲེང་པོ། འགྲེང་པོ་ལྷག་སོང་ཨ། འགྲེང་བུ་ལྷག་ཡོད་ན་དེ་ཡི་གེ་དེ་ཆ་ཚང་ལ་འགྲེང་བུ་གི་མིང་རེད་ད། མིང་། དེ་སུ་རེད། བསྟན་འཛིན་བདེ་གཤེགས་རེད་བ། དེ་གང་དེ་ག་རེ་རེད། བསྟན་འཛིན་བདེ་གཤེགས་ཀྱི་མིང་རེད་བ། རེད་བས། འདི་གང་དེ་འགྲེང་བུ་བྱས། དེ་འགྲེང་བུ་ཁོ་རང་གི་མིང་། འགྲེང་བུ། འགྲེང་བུ། ཨོ་ཡ། དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་བདེ་གཤེགས་ལགས་ཀྱི་ཚིག་གཉིས་པ་དེ་ཡིན་ད། ད། དཔེ་ཡག་པོ། ད། ད། ད་ལ། ད། ལ། ལ་ན། ལ་ལ་ག་རེ་སྦྱར་འདུག་ལ་ན་རོ། ཨོ། ལ་ན་རོ། ལ་ན་རོ་ལོ། ལོ། དཔེ་ཡག་པོ། ང་ལོ་6་ཡིན། ང་ལོ་7་ཡིན་ཟེར་བ། ད་ལ་ན་རོ་ལོ། ད་ལོ། ད་ལོ། རེད་པས། བསྟན་འཛིན་བདེ་གཤེགས་ལགས་རེད་པས། ད་ལ་ན་རོ་ལོ། ད་ལོ། དཔེ་ཡག་པོ། ཐུགས་རྗེ་གནང་། དེ་ནས་བསྟན་འཛིན་བདེ་གཤེགས་ལགས་ཡང་བསྐྱར། ད། ད། སློབ་ཕྲུག་གཞན་པ་ཀློག་ཤེས་ཀྱི་འདུག་ལྟ་གི་ལྟ་གི་བྱེད་ཨ། ཡི་གེ་ལ་ལྟ་རོགས་ཨ། ཀློག་ཤེས་ཀྱི་འདུག་ད། ད་འགྲེང་བུ། ད་འགྲེང་བུ། དེ། དེ། ཕ་ན་རོ་ཕོ། ན་ཕ་ན་རོ་ཕོ། ན་ཕོ། དེ་ཕོ། དེ། དེ་ཕོ། བསྟན་འཛིན་བདེ་གཤེགས་ལགས། དེ་ཕོ་ཡིན། ཡི་གེ་འདི་ག་རེ་རེད། ད་འགྲེང་བུ་དེ། འདི་ད་རེད་བ། འདི་ག་རེད། ད་རེད་བ། བསྟན་འཛིན་བདེ་གཤེགས་ལགས། འདི་ད་རེད་བ། ད་མ་རེད་མ་ད། འདི་བ་འདི་ཟིང་པོ་བྱ་ཤི། འདི་ད་རེད་བ། ད་འགྲེང་བུ་ཅིག་སྦྱར་སོང་ཨ། འདི་ལ་ཚེག་དུམ། ཕུལ་སི་ཊོབ་ལབ་ཀྱི་རེད་བ། ང་ཚོ་དབྱིན་ཇི་ཐོག་ལ། ད་འགྲེང་བུ་དེ། ད་དེའི་རྗེས་ལ་ཡི་གེ་འདི་ག་རེ་ཆགས་སོང་། ཡི་གེ་འདི་ག་རེ་ཆགས་སོང་། ག་རེ་ལས། ཡ། ཡི་གེ་འདི་ག་རེ་རེད་དོ། ཕ། ཕ་རེད་དོ་ཨ། བསྟན་འཛིན་བདེ་གཤེགས་ལགས། ཕ་རེད་དོ་ཨ། ཕ་ཡིན་ན་ན་རོ་ཅིག་སྦྱར་རེད་བ། ན་རོ་ཅིག་སྦྱར། ཨ་ནི་ད་འགྲེང་བུ་དེ། ཕ་ན་རོ་ཕོ། མཉམ་དུ་ཀློག་ན་དེ་ཕོ། དེ་ཕོ། དེ་ཕོ། དེ་ཕོ་ཟེར་དུས་ག་ལ་ག་རེ་རེད། བྱ་དེ། བྱ་དེ་ཕོ། བྱ་དེ་ལ་གོ་རེད་ད། བྱ་དེ་ཕོ་ལ་དེ་ཕོ་ཟེར། ཨོ་ཡ། དཔེ་ཡག་པོ། ད་དེའི་རྗེས་ལ་བསྟན་འཛིན་བདེ་གཤེགས་ལགས་ཀྱི་ཚིག་གསུམ་པ་དེ་ཡིན་ད། ཚིག་བཞི་པ་དེ་འོང་། ད་དེ་ནས་དེ་ག་རེ་རེད་དོ། བསྟན་འཛིན་བདེ་གཤེགས་ལགས། ཏ། ཏ། དཔེ་ཡག་པོ། ཏ། དེ་གང་དེ་ག་རེ་རེད། ཏ་གི་གུ། ཏ་གི་གུ། ཏི། ཏི་ན། ཏ་གི་གུ་ཏི། ཏ་གི་གུ་ཏི། གཅིག་པོ་རེད་བ། ཏ་གི་གུ་ཏི། གཅིག་པོ། ཨོ་དཔེ་ཡག་པོ། དེ་ནས་དེ། ཐ། ཐ་རེད་བ། ཐ་ལ་ག་རེ་སྦྱར་འདུག་ཞབས་ཀྱུ་ཐུ། ཐུ། དཔེ་ཡག་པོ། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། གཅིག་པོ་རེད་ད། ཐ་ཞབས་ཀྱུ་ཐུ། Very good. དེ་རྗེས་ལ། ཏ། ཏ། ང་། ཏ། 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 འགྲེང་བུ་ཏེ། ལ། ཏ་འགྲེང་བུ་ཏེ། ནོ། ན་ལོ། ན་ལོ། དེ་རྗེས་ལ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ལོ། ལ་ན་རོ་ལོ། ལོ། དཔེ་ཡག་པོ། ཏེ་ལོ། ཨ་ཡ། དེ་རྗེས་ལ་བསྟན་འཛིན་བདེ་གཤེགས་ལགས་ལས་སླ་པོ་ཅིག་སྙིང་རྗེ་པོ་ཅིག་དེ་ག་རེ་རེད་དོ། མ། མ་འགྲེང་བུ་མེ། མེ། དཔེ་ཡག་པོ། ཏ། ཏ་ན་རོ། ཏ་ན་རོ་ཏོ། ཏོ། ག། ག་ཏོ། ཏོ། ག། མེ། མེ་ཏོག་མེ་ཏོག་མེ་ཏོག་རེད་པས། མེ་ཏོག Flowers རེད་པ། Flowers ལབ་ཀྱི་རེད་པ། མེ་ཏོག་དཔེ་ཡག་པོ། དེ་ནས་མཐའ་མ་དེ། ཐ། ཐ། ཐ་ན་རོ་ཐོ། ཐ། ཐ་ན་རོ་ཐོ། ཐོ། ཐ། བ། ཐོ། ཐོ་བ། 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 དཔེ་ཡག་པོ་བྲིས་ཤག་བསྟན་འཛིན་བདེ་གཤེགས་ལགས། རྒན་ལགས་གཅིག་ལ་ལན་ཟློས་ཅིག་བྱེད་ཨ། འགྲེང་བུ། འགྲེང་བུ། ཐ། ལོ། ད་ལོ། ཡག་པོ། དེ་ཕོ། དེ་ཕོ། ད་འགྲེང་བུ་དེ། ད་འགྲེང་བུ་དེ། ཕ་ན་རོ་ཕོ། ཕ་ན་རོ་ཕོ། ཏ་གི་གུ་ཏི། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ལ་ན་རོ་ལོ། ཏེ་ལོ། ཏེ་ལོ། མ་འགྲེང་བུ་མེ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་མེ། ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ག་ཏོག་མེ་ཏོག་ག་ཏོག་མེ་ཏོག་དཔེ་ཡག་པོ། དེ་བྱས་ན་འོ་ཡ། དེ་གཅིག་ལ་བསྟན་འཛིན་འཕེལ་རྒྱས་ལགས། དཔེ་ཡག་པོ། བསྟན་འཛིན་བདེ་སྐྱིད་ལགས་དཔེ་ཡག་པོ་ཡག་པོ་ཀློག་སོང་། འོ་ཡ། དེ་བྱས་ན་བསྟན་འཛིན་འཕེལ་རྒྱས་ལགས་ཡིན་ད། བསྟན་འཛིན་འཕེལ་རྒྱས་ལགས་གྲ་སྒྲིག་ཡིན་པས། བསྟན་འཛིན་འཕེལ་རྒྱས་ལགས་ཀྱིས་དང་པོ་འདི་ག་རེ་རེད་དོ། ན་རོ། རོ། དཔེ་ཡག་པོ། བསྟན་འཛིན་བདེ་སྐྱིད་ལགས་འདི་ག་རེ་རེད་དོ། ན་རོ། རེད་པས། འགྲིག་ཤག་ཨ་ཡ། ཐུགས་རྗེ་གནང་། དེ་གཅིག་ལ་བསྟན་འཛིན་འཕེལ་རྒྱས་ལགས། ས་ཆ། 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 དཔེ་ཡག་པོ། དེ་ནས་འདི། དུ་བ། མཉམ་དུ་ཀློག་ཨ། ཀློག་ནི་མ། ད་ཞབས་ཀྱུ་དུ། བ། དུ་བ། དཔེ་ཡག་པོ། དུ་བ་རེད་བ། ད་ཞབས་ཀྱུ་སི་མོག་ལ་རེད་བ། ས་ཆ་ཁ་སང་རྒན་ལགས་ཀྱིས་མང་པོ་བཏོན་ཡོད་པ། ས་ཆ་མང་པོ་བཏོན་སོང་བ། ཤིང་ནགས་དེ་འདྲས་འདུག་སྤང་འདུག་ཆུ་འདུག་གངས་དང་ཆུ་དེ་འདྲས་བཏོན་སོང་བ། རྒན་ལགས་ཀྱིས་འོ་དེ་ཚོ་ས་ཆ་འདྲ་མ་འདྲ་མར་ཀེཊ་པི་ལེ་སི་དེ་འདྲས་བཏོན་སོང་བ། ཁྲོམ་དེ་འདྲས་ཅ་ལག་ཉོ་ས་དེ་འདྲས་རེད་བ། ད་ཞབས་ཀྱུ་དུ། དུ་བ། དུ་བ། འོ་ཡ། དེ་རྗེས་ལ། མ་ང་མང་། པ་ན་རོ་པོ། མང་པོ། མ་ང་མང་། པ་ན་རོ་པོ། མང་པོ། ཨོ་མང་པོ། ཅ་ལག་མང་པོ། ཡི་གེ་མང་པོ་སྦྱངས་རེད། ང་ཚོ་ཚོགས་སྡེ་གཅིག་ལ་ཡི་གེ་མང་པོ་སྦྱང་གི་འདུག་ཨ། ད་ལྟ་བསྟན་འཛིན་བདེ་སྐྱིད་ལགས་ཡིན་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཨོ་བརྒྱད་ལབ་དུས་ཚོགས་སྡེ་གཅིག་ལ་མང་པོ་སྦྱངས་རེད་བ། དཔེ་ཡག་པོ་རེད་བ། ཨོ་ཡི་གེ་མང་པོ་སྦྱངས། ང་ཚོ་འཛིན་གྲྭ་ལ་སློབ་ཕྲུག་མང་པོ་འདུག་ཨ། མང་པོ་འདུག་ཨ། སློབ་ཕྲུག་མང་པོ་ཡོད་རེད་སོང་། ཨ་ཡ། དེ་ནས། པ་ན། པ་ན། པ། པ། པ་གི་གུ་པི། པ་གི་གུ་པི། དཔེ་ཡག་པོ། ཐུགས་རྗེ་ཆེ། དེ་ནས། ཕ་ན་རོ་ཕོ། ཕ་ན་རོ་ཕོ། དཔེ་ཡག་པོ། མ་ན་རོ་མོ། མ་ན་རོ་མོ། Very good. བསྟན་འཛིན་འཕེལ་རྒྱས་ལགས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། Very good. ད་ག་རང་ད་སློབ་ཕྲུག་གཞན་པ་ཀློག་ཚར་མཁན་དེ་ཚོ། སློབ་ཕྲུག་གཞན་པ་གི་ཚིག་ལ་ལྟ་བྱས་སུ་སུ་སུ་ཀློག་ཤེས་ཀྱི་འདུག་ལྟ་ཨ། ད་དེ་རྗེས་ལ་སློབ་ཕྲུག་སུ་རེད་དོ་ལྟ་གི་ད་ང་ཚོ། ཨོ་བསྟན་འཛིན་བདེ་སྐྱིད་ས། བསྟན་འཛིན་རྟ་མགྲིན་ལགས། གྲ་སྒྲིག་ཡིན་པས། རྟ་མགྲིན་ལགས། ཨོ་ཡ། ཀེམ་ར་ཨོན་བྱེད་ཨ། རྟ་མགྲིན་ལགས། རྟ་མགྲིན་ལགས། ཨོ་ཡ། རྟ་མགྲིན་ལགས་ཀྱི་ཚིག་དང་པོ་དེ་འདི་ཡིན་ད། ཀློག་རེད། རྟ་མགྲིན་ལགས། རྟ་མགྲིན་ལགས། ཨོ་ཡ། རྟ་མགྲིན་ལགས་མིན་ན་བསྟན་འཛིན་དབང་ཆེན་ལགས་ཡིན་ད། བསྟན་འཛིན་དབང་ཆེན་ལགས། ཡོད་པས། བསྟན་འཛིན་དབང་ཆེན་ལགས། ཨ་ཡ། བསྟན་འཛིན་དབང་ཆེན་ལགས་དང་བསྟན་འཛིན་རྟ་མགྲིན་ལགས་ད་ལྟ་མེད་པ་བྱས། ད་འདི་བྱེད་ཀྱི་ཡིན་ད་ང་ཚོ། སློབ་ཕྲུག་སུ་ལ་ད་ལྟ་གོ་སྐབས་རག་མ་སོང་། བསྟན་འཛིན་སྐལ་བཟང་ལགས་གོ་སྐབས་རག་རྒྱུ་རེད་བ། བསྟན་འཛིན་སྐལ་བཟང་ལགས། རྒན་ལགས་བཀྲ་ཤིས་ཚེ་སྐྱིད་བསྡད་འདུག་ལགས་སོ་ལགས་སོ། ཨོ་ཡ་ཨོ་ཡ། སྐར་མ་གཅིག་བཞུགས་ཨ། བསྟན་འཛིན་སྐལ་བཟང་ལགས་དང་བཀྲ་ཤིས་ཚེ་སྐྱིད་ལགས་ཡོད་རེད་བ། དེའི་རྗེས་ལ་བསྟན་འཛིན་དབང་ཆེན་ལགས་དང་བསྟན་འཛིན་རྟ་མགྲིན་ལགས་གོ་སྐབས། ཨོ་ཡ། བཀྲ་ཤིས་ཚེ་སྐྱིད་ལགས་ཡིན་ད། བཀྲ་ཤིས་ཚེ་སྐྱིད་ལགས་ཀྱི་ཚིག་དང་པོ་དེ་དེ་ཡིན་ད། ལོ་མ། ལོ་མ། དཔེ་ཡག་པོ། ལ་ན་རོ་ལོ། མ། ལོ་མ། ཐུགས་རྗེ་གནང་། དཔེ་ཡག་པོ། དེ་ནས་འདི། གུ་མི། ཞ་གི་གུ་ཞི། མ་གི་གུ་མི། ཞི་མི། འདུག་སེ་རེ་རེ་བྱས་ནས་ཀློག་ཨ། བཀྲ་ཤིས་སྐྱིད་ལགས། ཞ་གི་གུ་ཞི། མ་གི་གུ་མི། ཞི་མི། ཞི་མི། ཨོ་དཔེ་ཡག་པོ་ཡག་པོ་ཀློག་སོང་། ཨོ་ཡ་དེ་ནས་དེ། ཡ་མ། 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 དཔེ་ཡག་པོ། དེ་ནས་དེ། འོ་མ། འ་ན་རོ་འོ། མ། འོ་མ། དཔེ་ཡག་པོ། ཐུགས་རྗེ་གནང་། དེ་ནས་དེ། ཚ་གི་གུ། ཚ་ལ་གི་གུ་སྦྱར་དོ་ཨ། ཚ་གི་གུ་ཚི་རེད་བ། དེ་ནས། ཚི་གུ། ཚི་གུ། ཚ་ལ་གི་གུ་སྦྱར་དོ། ཚ་གི་གུ་ཚི། ག་ལ་ཞབས་ཀྱུ་སྦྱར་དོ། ག་ཞབས་ཀྱུ་གུ། ཚི་གུ། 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 དཔེ་ཡག་པོ། ཨོ་ཡ་དེ་ནས་འདི། ལུ་གུ། ལུ་གུ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། དེ་གཉིས་གཉིས་གཅིག་པ་རེད་བ། ག་ཞབས་ཀྱུ་གུ། ག་ལ་ཞབས་ཀྱུ་སྦྱར་བ་གཅིག་པ་རེད་དོ། དཔེ་ཡག་པོ། དེ་ནས་འདི། ཟོ་བ། ཟོ་བ་ཟེར་ནས་འགྲིག་གི་རེད། ཡང་ཀློག་དུས་སྐབས་ལ་ཀློག་སྟངས་མ་འདྲ་བ། ཟོ་བ། ཟོ་བ་ལབ་ནས་གཅིག་ཡོད་རེད། ཡང་ཟོ་བ་ལབ་ནས་གཅིག་དེ་མིང་ལ་འགྲོ་གི་རེད། ད་དེ་གཞན་པ་ལ་འགྲོ་གི་རེད་བ། མིང་ལ་འགྲོ་གི་རེད། ཡང་ལས་ཀ་བྱེད་པ་བྱ་ཚིག་ལ་འགྲོ་གི་རེད་བ། ཝརབ་ལ་འགྲོ་གི་རེད་བ། ཟོ་བ། ཟོ་བ། ཟོ་བ་ཟེར་ནས་འགྲིག་གི་རེད་བ། འོ་ཡ་བསྟན་འཛིན་རྟ་མགྲིན་ལགས། རྗེས་ལ་ཡིན་ད། བསྟན་འཛིན་རྟ་མགྲིན་ལགས་སླེབས་འགྲོ་ཡོད་ད། འོ་ཡ་བསྟན་འཛིན་སྐལ་བཟང་ལགས། བཀྲ་ཤིས་ཚེ་སྐྱིད་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། Very good. བཀྲ་ཤིས་ཚེ་སྐྱིད་ལགས་ཀྱིས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཀློག་སོང་། འོ་ཡ། ད་བསྟན་འཛིན་སྐལ་བཟང་ལགས་ཡིན་ད། བསྟན་འཛིན་སྐལ་བཟང་ལགས་གྲ་སྒྲིག་ཡིན་པས། ང་གྲ་སྒྲིག་ཡིན། འོ་ཡ་ཐུགས་རྗེ་གནང་། བསྟན་འཛིན་སྐལ་བཟང་ལགས། དེ། ཡ། ཡ་དཔེ་ཡག་པོ། ཡ་ལ་གི་གུ། ཡ་གི་གུ་ཡི། ཡ་གི་གུ་ཡི། དཔེ་ཡག་པོ། ག་ལ་འགྲེང་བུ། ག་འགྲེང་བུ་གེ། དཔེ་ཡག་པོ། ཡི་གེ། ཡི་གེ། དཔེ་ཡག་པོ། དེ་ཚོ་ཚང་མ་ཡི་གེ་རེད་བ། དེ་ཡི་གེ་རེད། དེ་ཡི་གེ་རེད། ང་ཚོ་ཡི་གེ་སྦྱང་གི་རེད་བ། ཡི་གེ། བསྟན་འཛིན་སྐལ་བཟང་ལགས་ནི་སྒང་ལ་ཡི་གེ་ནག་པོ་ཅིག་བྲིས་འདུག་ཨ། དེ་ཚོ་དམར་པོ་དང་ཚང་མ་ཡི་གེ་རེད། ད་ལྟ་ང་ཚོ་ཡི་གེ་སྦྱང་གི་ཡོད། དཔེ་ཡག་པོ། དེ་ནས་དེ་ད་ཡི་གེ་སྔོན་པོ་ཅིག་ཐོན་སོང་། དེ་ག་འདྲས་སེ་ཀློག་དགོས་རེད། ར་གི་གུ་རི། ར་ལ་གི་གུ་སྦྱར་ན་ར་གི་གུ་རི། དཔེ་ཡག་པོ། ཁྲ། ཆ་ཞབས་ཀྱུ་ཆུ། དཔེ་ཡག་པོ། ཆ་ལ་ཞབས་ཀྱུ་སྦྱར་ས། ཆ་ཞབས་ཀྱུ་ཆུ། རི་དང་ཆུ། རི་དང་ཆུ། རི་ཆུ། རི་ཆུ། དཔེ་ཡག་པོ། དེ་ནས། ལ། ལ། ལ་གཉིས་འདུག་ཨ། ལ། ལ། ལ་ལ། ལ་ལ། ལ་ལ་ལབ་དུས་ཁ་ཤས། ཁ་ཤས་ལབ་ཀྱི་རེད་བ། ད་གིན་སྔོན་ལ་སློབ་ཕྲུག་ཅིག་ལ་མང་པོ་འགྲོ་སོང་བ། མ་ང་མང་། པ་ན་རོ་པོ། མང་པོ་འགྲོ་སོང་བ། ཁྱེད་རང་ལ་ཚིག་འདི་རག་སོང་བ། ལ་ལ། ལ་ལ་ལབ་ན་ཁ་ཤས། མང་པོ་ལབ་ན་དེ་ལས་མང་ང་རེད་བ། 10་ལས་མང་བ། ལྔ་ལས་མང་བ། མི་མང་པོ་ཡོད་བ། འོ་ཡ་དེ་ནས་འདི། ལ་ན་རོ་ལོ། མ། དཔེ་ཡག་པོ། ན། ན། ལོ་ན། ལོ་ན། ཨོ་ལོ་ན། ལོ་ན་ཆུང་ང་། ལོ་ན་ཆུང་ཆུང་། ལོ་ན་ཟེར་དུས་ག་ལ་ལོ་གཅིག་པ་རེད། དོན་དག་གཅིག་པ་རེད། ལོ་ཆུང་ཆུང་། ལོ་ཆེན་པོ། ལོ་ན་ཆུང་ཆུང་། ལོ་ན་རྒན་པ་ཟེར་བ། ལོ་ན། དཔེ་ཡག་པོ། དེ་གཅིག་ལ། ར་འགྲེང་བུ་རེ། དཔེ་ཡག་པོ། ར་འགྲེང་བུ་རེ། རེ་རེ། རེ་རེ། One by one ལབ་ཀྱི་རེད་བ། རེ་རེ་ལབ་དུས་ག་ལ། One by one. གཅིག་གཅིག་ལ་གཅིག་གཅིག་གཅིག་རེད་བ། རེ་རེ་ཟེར་ན། དཔེ་ཡག་པོ། དེ་ནས་འདི། ར་གི་གུ་རི། རི། པ་ན་རོ་པོ། རི་བོ། ར་གི་གུ་རི། བ་ན་རོ་བོ། རི་བོ། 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 དཔེ་ཡག་པོ། ཨོ་ཡ། ཐུགས་རྗེ་གནང་། བསྟན་འཛིན་སྐལ་བཟང་ལགས། Very good. ཨོ་ཡ། དེ་རྗེས་ལ། འདི་ཡིན་ད། ང་ཚོ་བསྟན་འཛིན་རྟ་མགྲིན་ལགས་ཕེབས་སོང་ཨ། བསྟན་འཛིན་རྟ་མགྲིན་ལགས། དབང་ཆེན་ལགས་ཡོད་པས། དབང་ཆེན་ལགས་ཡོད་པས། ཨོ་ཡ། བསྟན་འཛིན་རྟ་མགྲིན་ལགས་ཡིན་ད། བསྟན་འཛིན་རྟ་མགྲིན་ལགས་ཀྱིས། ཚིག་དེ་འདི་ཡིན་ད། བསྟན་འཛིན་རྟ་མགྲིན་ལགས་འདི་ག་འདྲས་སེ་ཀློག་དགོས་རེད། ན། ར་གི་གུ་རི། ན་ན་རོ་རོ། ན་རོ། ན་ར་ན་རོ་ན། ན། ན་ར་ན་རོ་རོ། ན་རོ། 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 དཔེ་ཡག་པོ། ཐུགས་རྗེ་གནང་། དེའི་རྗེས་ལ། ལ་ན་རོ་ལོ། ན་ན་རོ་ལོ། ཨོ་ལ་ན་རོ་ལོ། དཔེ་ཡག་པོ། ལ་ན་རོ་ལོ། ང་ལོ་6་ཡིན། ང་ལོ་7་ཡིན་རེད་བ། ལོ་ལ་ག་རེ་ལབ་ཀྱི་རེད། Year ལབ་ཀྱི་རེད་བ། Year. I'm 7 years old ལབ་ཀྱི་རེད་བ། ང་ལོ་7་ཡིན། ཨོ་ཁེ། དེ་ནས་དེ། པ་ན་རོ་པོ། ཕ་ན་རོ་ཕོ། ཕོ། ཕོ། མོ་ལབ་ཀྱི་རེད་བ། ཕོ། ཨོ་དཔེ་ཡག་པོ། དེ་རྗེས་ལ། ལ་ན་རོ་ལོ། ལོ། བསྟན་འཛིན་རྟ་མགྲིན་ལགས་འདི་ལ་རེད་པས་ས་རེད་པས། ས། ས་ན་རོ་སོ། སོ། ང་ཚོ་སྦྱངས་ཡིན་པ། གཟུགས་པོ་ཆ་ཤས་ཀྱི་ནང་ལོགས་ལ་སོ། སོ་སྦྱངས་རེད་བ། དཔེ་ཡག་པོ། ཐུགས་རྗེ་གནང་། དེ་རྗེས་ལ། འདི་ག་རེ་རེད་དོ། ང་མཐོང་གི་མི་འདུག་བསྟན་འཛིན་རྟ་མགྲིན་ལགས་འདི་ཅ་ཆ། ཅ་ཆ་ཆ། ང་མཐོང་གི་མི་འདུག་རེད་པས། ཨོ་ཡ་ད་ཁྱད་པར་མི་འདུག་ཉ་ན་རོ་ཉོ། དེའི་རྗེས་ལ་ཡི་གེ་འདི་མཐོང་གི་འདུག་བསྟན་འཛིན་རྟ་མགྲིན་ལགས། ང་མཐོང་གི་ཡོད། ཉ་ན་རོ་ཉོ། ཉ་ན་རོ་ཉོ། དཔེ་ཡག་པོ། དེའི་རྗེས་ལ། རྗེས་ལ། ཤ་ན་རོ་ཤོ། ཤ་ན་རོ་ཤོ། དཔེ་ཡག་པོ། ཨ་ཡ་འགྲིག་སོང་། བསྟན་འཛིན་རྟ་མགྲིན་ལགས་འགྲིག་སོང་། དཔེ་ཡག་པོ། ཐུགས་རྗེ་གནང་། Very good. ཨ་ཡ། དེའི་རྗེས་ལ་དེ་ཡིན་ད། ང་ཚོ་བསྟན་འཛིན་སྐལ་བཟང་ལགས་ཚར་བ་བྱས། བསྟན་འཛིན་ཚུལ་ཁྲིམས་ཡོད་པས། བསྟན་འཛིན་ཚུལ་ཁྲིམས། ངག་དབང་ལགས་ཡོད་པས། ངག་དབང་ལགས། ངག་དབང་ལགས། ངག་དབང་ལགས་གྲ་སྒྲིག་བསྟན་འཛིན་ཚུལ་ཁྲིམས་ཡོད་མ་རེད་བ། བསྟན་འཛིན་ཚུལ་ཁྲིམས། ངག་དབང་ལགས། ངག་དབང་ལགས་ཀློག་གི་ཡིན་ད། ང་ཚོ་ངག་དབང་ལགས་ཡིན་ད། ངག་དབང་ལགས་ཀྱིས་བསྟན་འཛིན་ཚུལ་ཁྲིམས་མེད་པ་བྱས། ངག་དབང་ལགས་ཡིན་ད། ངག་དབང་ལགས་ཀྱི་ཚིག་དང་པོ་འདི་ག་རེ་རེད་དོ། ར་མ་ར་མ། དཔེ་ཡག་པོ། ར་མ་ར་མ། དཔེ་ཡག་པོ། Very good. དེའི་རྗེས་ལ། སྒྲོལ་མ་ལགས་སྐད་བཀག་ཨ། སྐད་བཀག་ནས་བཞག་ཨ། ཟ་ཞབས་ཀྱུ་ཟུ། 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 དཔེ་ཡག་པོ། དེའི་རྗེས་ལ། ཏ་ལ་ཏ་ལ། ཏ་ལ་ཏ་ལ། དཔེ་ཡག་པོ། དེའི་རྗེས་ལ། ཕ་མ་ཕ་མ། ཕ་མ་ཕ་མ། ཨོ་དཔེ་ཡག་པོ། དེའི་རྗེས་ལ།